འདི་རེད། ཨ་ནི་རྩ་བ་ད་ང་རའི་དམིགས་ཡུལ་རུ་དེར་ག་རེ་ཟེར་ན་དེར་དེ་འདྲས་བྱས་ནས་ག་རེ་ཟེར་རུ་ཞབས་ཕྱི་ཞུ་དགོས་རེད་གསུང་གི་ཡོད་རེད། ད་ངས་གཞན་དག་དཔེ་ཡག་པོ་ཅིག་ཕན་ཐོགས་ཀྱི་རེད། འཇོན་གྱི་རེད། ཐུབ་ཀྱི་རེད་བསམ་གི་བསམ་གྱི་མི་འདུག་ད་ང་ག་རེ་བསམ་གྱི་ཡོད་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་གནས་སྟངས་ཞུས་བྱུང་། ང་རའི་ཚོད་དེ་ད་ང་ཚོ་བོད་ནང་ལོགས་ཕྱི་ལོགས་ལ་ང་ཚོ་མཐུན་པོ་ཡོང་ཡག་ཅིག་ཨ་ནི་ཕེར་ཐོག་མི་ལ་དྲང་པོ་བྱེད་དགོས་ཡ། ང་ཚོ་སྤྱི་ཚོགས་འདི་ནང་འདི་ཚོགས་པ་ཁག་ཡིན་ནའི་རེད། ད་དཔེར་ན་ག་རེ་ཟེར་ལས་བྱེད་ནང་ལ་ཡིན་ནའི་རེད། ང་ཚོ་བོད་ནང་ལོགས་ཕེབས་མཁན་རེད། ནང་ལོགས་ལ་བཞུགས་མཁན་རེད། ང་ཚོ་གང་ག་གཅིག་རེད་མ་གཏོགས་ཕ་མ་གཅིག་གི་ག་རེ་ཟེར་སྤུ་གུ་ནང་བཞིན་རེད། བྱས་ཙང་ང་ཚོ་ཡིན་གཅིག་མིན་གཅིག་གི་ད་ལས་ཀ་ལས་ཁུངས་ལས་ཀ་དེ་ག་ཚགས་ཚུད་པོ་ཡིན་ན་བཀའ་ཤག་གི་ཕྱག་ལས་ཚགས་ཚུད་པོ་ཡིན་ན་ག་རེ་ཡིན་ན། དཔེ་དྲང་པོ་ཅིག་དང་ཕེར་ཅིག་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་དཀའ་ལས་རྒྱབ་པའི་མི་མང་པོ་ཡོད་རེད། དེ་བདག་པོ་ཞིག་སྐྱོན་དགོས་ཀྱི་འདུག་ག་རེ་ཟེར་ན་མི་རྒན་པ་ཡོད་རེད། ཆུང་བའི་ནང་ལ་ན་གཞོན་ནང་ལ་ད་མང་པོ་ཡར་ཡོང་གི་ཡོད་རེད། ལས་ཀ་བྱེད་ཐུབ་མཁན་དེ་ལས་ཀ་ལ་ཕེབས་ཐུབ་ཡ། ད་ངའི་དམིགས་ཡུལ་ད་དང་པོ་ནས་50་ང་གྲངས་ནས་ད་ང་མི་ཚེ་ཁོ་རང་ད་ག་རེད། ལས་ཀ་བྱེད་ཐུབ་མཁན་དེ་ཁྱེད་རང་ཚོ་དགེ་འདུན་པ་ཡིན་ནའི་རེད། བླ་མ་ཡིན་ནའི་རེད། སྐུ་དྲག་ཡིན་ནའི་རེད། མི་མང་སྤྱི་བྱིངས་ཡིན་ནའི་རེད། མི་སྐྱོ་བོ་ཡིན་ནའི་རེད། མི་རྫིག་པོ་ཡིན་ནའི་གནད་འགག་ག་གེ་མི་འདུག་བསམ་གི། ཁམས་པ་ཡིན་ནའི་ཨ་མདོ་ཡིན་ད་ཡིན་ནའི་ལས་ཀ་བྱེད་ཐུབ་མཁན་དེ་ལས་ཀ་ལ་ཕེབས་ཐུབ་ཡ་གཅིག་དང་། ཨ་ནི་ང་ཚོ་མཐུན་པོ་ཞིག་དང་འཆམ་པོ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་ཏན་ཏན། ཨ་ནི་ཕྱག་ལས་གནང་ཐུབ་མཁན་དེ་ག་དེ་གནང་བཞག་ཐུབ་བཞག་ཟེར་ཡ་གཅིག་ཡིན་གཅིག་མིན་གཅིག་ང་ཚོ་རེ་ཀོག་ནི་ཤན་ཅིག་དགོས་ཀྱི་འདུག་དེ་ག་རེ་ཟེར་བའི་ནོར་འགྲོ་མཁན་ལ་ད་ནོར་བཞག་མ་གནང་ན་ཡག་པོ་རེད་ཞུ་ཡ་ད་ཞུ་དགོས་རེད་པ། ཨ་ནི་ད་དེ། དཀར་པོ་ནག་པོ་ད་རྦད་དེ་དབྱེ་བ་གཅོད་ཐུབ་ཡ་ང་ཚོ་ཁྲིམས་གཅོད་བྱེད་དེ་འདྲའི་ག་གེ་ཡོད་མ་རེད་པ། ལགས་རེད། ཡིན་ནའི་ག་རེ་ཟེར་ཡག་པོ་གནང་མཁན་དང་དཀའ་ལས་སྐྱོན་མཁན་དེ་ཚོ་བདག་པོ་རྒྱག་དགོས་ཡ་ཅིག་དང་དཀའ་ལས་རྒྱབ་པ་དེ་ག་དེ་ང་ཚོ་རེ་ཀོག་ནའི་ཛི་བྱེད་དགོས་ཡ། ང་ཚོ་ཡིན་གཅིག་མིན་གཅིག་ངོས་ལེན་ཅིག་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་བྱས་ཙང་ཡིན་ན་ཡིན་མིན་ད་ང་རའི་དམིགས་ཡུལ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན་ཚང་མ་འཆམ་པོ་ཡོང་ཐུབ་ཡ་ཅིག་ཚང་མ་འཆམ་པོ་ཡོང་ཐུབ་ཡ་ད་ཨ་ན་ནུས་པ་དེ་ཁོ་ཆོ་ཁྱེད་རང་ལ་ནུས་པ་ཏོག་ཙམ་ཡོད་རེད། ང་ནུས་པ་ཏོག་ཙམ་ཡོད་རེད། ཁོ་གཉིས་ལ་ནུས་པ་ཏོག་ནུས་པ་དེ་བཏོན་བྱས་ང་ཚོ་དཔེ། གཞུང་ལམ་འདི་སྒང་འགྲོ་དགོས་ཀྱི་འདུག་ཨ། སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་འོག་ལ་ད་གང་བྱས་མན་བྱས་ག་རེ་ཟེར་རེད་པ། ང་ཚོ་ཚང་མ་བོད་མི་རིགས་འདི་ག་དེ་ག་རེ་ཟེར་རེད་པ། ཚང་མ་དཔེ་ཕྱི་ལ་ཡིན་ནའི་རེད། ནང་ལ་ཡིན་ནའི་རེད། དཔེ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་ཕྱར་བ་གྲུ་འདེགས་ཀྱི་ཐོག་ལ་ག་རེ་ཟེར་རེད་པ། ད་ང་ཚོ་བོད་པའི་སྤྱི་པའི་ག་རེ་ཟེར་རེད་པ། བོད་མི་རིགས་ཁེ་གྱོང་ཟེར་ནས་མི་འདུག་བོད་མི་རིགས་ཀྱི་ཐོབ་ཐང་ཟེར་ནས་མི་འདུག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཟེར་ནས་མི་འདུག་བོད་མི་མང་ཚང་མའི་དགོངས་གཞི་ཟེར་ནས་མི་འདུག་ད་འདི་སྒྲུབ་ཐུབ་ཡ་ལ་ང་ཚོ་རིམ་པས་རིམ་པས་འབད་ཡ་རྒྱབ། རྒྱ་མི་ལ་ད་ག་ནང་བཞིན་གྱི་རྒྱ་མི་ལ་ག་རེ་ཟེར་སྐྱག་རྫུན་བཤད་ནས་ང་ཚོ་ཕན་ཡ་ཡོད་མ་རེད། མ་ཕན་བྱས་ནས་འགྲིག་མ་རེད་པ། རྒྱ་མི་ལ་དཔེ་དངོས་གནས་དྲང་གནས་ག་རེ་ཟེར་ཡག་པོ་ཅིག་བཤད་ནས་ཨ་ནི་རྒྱ་མི་ལ་དཔེ་རྒྱུ་མཚན་ལྡན་པ་ཅིག་བཤད་ནས་ང་ཚོ་ལ་ཐོབ་ཐང་འདི་ཡོད་རེད། ང་ཚོ་རྒྱ་བོད་མི་རིགས་ག་རེ་ཟེར་ང་ཚོ་ཚང་མ་ག་དེ་རེད་པ། ག་རེ་ཞུ་དགོས་རེད། ལོ་ངོ་སྟོང་ཕྲག་མང་པོ་མ་མཉམ་དུ་གཤིབ་ཚར། ད་དུང་ནས་རྒྱ་མི་ལབ་གི་ཡོད། དགའ་གི་ཡོད་ན་རེད། དགའ་གི་མེད་ན་དེ་གནད་འགག་ཟེར་མཁན་མི་འདུག་ང་གཉིས་ཁྱེད་རང་ང་དགའ་གི་ཡོད་ན་ང་ཁྱེད་རང་ལ་དགའ་གི་མེད་ན་དེ། Is not an issue. དངོས་གནས་དྲང་གནས་ག་རེ་བྱེད་དགོས་པ་རེད་ཟེར་ན་རྒྱ་བོད་མི་རིགས་ད་དཔེར་ན་དགའ་གི་ཡོད་ན་དགའ་གི་མེད་ན་ང་ཚོ་ད་དུང་བར་དུ་སྟོང་ཕྲག་མང་པོ་ལོ་ངོ་སྟོང་ཕྲག་མང་པོ་གཤིབ་ཚར། ད་དུང་ཡིན་ན་མ་འོངས་པ་མི་ཐོག་མང་པོ་ལོ་ངོ་སྟོང་ཕྲག་མང་པོ་གཤིབ་དགོས་རེད་པ། ཏན་ཏན་རེད། ང་ཚོ་ག་རེ་ཟླ་བ་ནང་ལ་སྤོས་ཐུབ་ཡ་ཡོད་མ་རེད་པ། བོད་པ་དེ་ག་དེ་ཚང་མ་ཟླ་བ་ནང་ལ་སྤོས་ན་ཨ་ན་རྒྱ་མི་ལ་བའི་བའི་ལབ་བྱས་ཨ་ན་ག་རེ་འདི་གནང་ཆོག་གི་རེད་པ། དེ་གནང་ཡ་མེད་པ། དེ་ན་ངས་ཡིན་ན་དངོས་ཡོད་ཀྱི་གནས་ཚུལ་ལ་གདོང་ལེན་གནང་ནས་ང་ཚོ་ཡིན་གཅིག་མིན་གཅིག་རྒྱ་མི་ལ་འབྲེལ་བ་གནང་དགོས་ཀྱི་འདུག་ཡག་པོ་ཅིག་གནང་དགོས་ཀྱི་འདུག་སྐད་ཆ་ག་རེ་ཡིན་ནའི་དཔེ་དྲང་པོ་ཅིག་བཤད་དགོས་ཀྱི་འདུག་ཨ་ནི་ཐོབ་ཐང་དང་ལྡན་པ་ཅིག་ག་རེ་ཟེར་ན་ང་ཚོ་མི་ཁ་ཤས་ཟེར་གྱི་ཡོད་རེད་ཟེར། ང་དཔེ་ག་རེ་ཟེར་དཔེ་རྒྱ་མི་ལ་དཔེ་ལས་རབ་ཞིག་འཁྲབ་ཨ་ནི་རྒྱ་མི་ལ་གོ་བརྡ་ཞུ་ག་འགྲོ་གི་ཡོད་རེད་ཟེར་དེ་འདྲས་ཟེར་གྱི་ཡོད་པ་འདྲ། ང་དེ་འདྲ་རྩ་བ་ཉིད་ནས་མ་རེད། ང་ག་རེ་རེད་ཟེར་ན་ད་ལྟ་བར་དུ་དཔེ་ཚང་མ་རྒྱ་མི་ཚོ་ལ་སྟོན་མཁས་པ། རྒྱ་མི་དང་ང་འབྲེལ་བ་ཡག་པོ་ཞེ་དྲག་ཡོད། རྒྱ་མི་དེ་ཚོ་ང་ཞེ་དྲག་དགའ་པོ་ཡོད་རེད། ཐུགས་རྗེ་ཆེ། མཐོ་རིམ་དུ་ཞིག་ཡོད་རེད། ད་ང་དུ་བ་ཕྱིན་གྱི་སྐད་བཤད་ན་ཁོ་ཚོ་མི་དེ་མེད་པ་བཟོ་གི་བསམ་གི་ཡོད་རེད། ཁོ་ཚོ་གང་ངའི་ངོ་ལ་ཐོག་ཡོང་གི་ཡོད་རེད། ཟེར་གི་ཡོད་རེད། རྒྱ་མི་ལོ་ཆུང་བ་དེ་ཚོ་སྤོ་རྨོ་དེ་ག་དེ་ཏོག་ཙམ་ག་རེ་ཟེར་འདི་བྱས་ཏེ་འཚུབ་བསྡད་ཡོད་རེད། ང་ཚོ་ཐོད་ཀ་དེ་གང་ཅོག་ཙེ་གང་དེ་སླེབས་ན། You and me have no problems. ང་གཉིས་རྩ་བར་རྩ་ལ་རྙོག་དྲ་ཡོད་མ་རེད། ག་རེ་ཡིན་ན་འགྲིག་འགྲོ་གི་རེད་ནི་ཟེར་གི་ཡོད་རེད། ད་ན་གཞོན་མང་པོ་ཅིག་རྒྱ་མི་ཨིན་ཊེ་ལེག་ཅུ་ཨལ་དེ་དེ་མ་རེད། ད་ཕྱི་ལོགས་ལ་ཡོད་པ་དེ་ཚོ་མ་རེད། ད་ནང་ལོགས་ལ་ད་ནི་ཕྱག་ལས་གནང་མཁན་དེ་གི་དེ་ལས་བྱེད་པ་དེ་ཚོ་ང་ཉིན་ད་ཟེར་གི། ང་ཚོའི་བར་རྩ་ལ་རྙོག་དྲ་ཡོང་འགྲིག་འགྲོ་གི་རེད། ད་ནི་ང་ཚོ་སྤོ་རྨོ་དེ་གི་དེ་ཀླད་པ་མཁྲེགས་པོ་བྱས་ནས་དེ་འགྲིག་གི་མི་འདུག་ཨོ་དེ་འདྲས་མན་ཆད་ནས་ག་རེ་ཟེར་དཔེ་མི་སྲིད་པའི་ང་ཚོ་འབྲེལ་བ་ཡག་པོ་ཡོང་དགོས་རེད། བྱས་ཙང་དེ་འདྲ་ཡིན་མིན་ན་ང་ཚོ་ག་རེ་ཟེར་ན་བོད་རིགས་ལས་ཀ་དེ་ད་ང་ཚོ་ཕྱར་བ་གྲུ་འདེགས་ཀྱི་ཐོག་ང་ཚོ་ཚང་མ་ཁ་རུ་ཁ་རུ་ན་ང་ཚོ་ཚང་མ་བཀའ་བསྡུར་ན་ཁྱེད་རང་ཚོ་དགོངས་འཆར་ག་རེ་ཡིན་ན་གསུངས། ད་དཔེར་ན་ཕྱི་ལོགས་ལ་བཞུགས་མཁན་ད་མི་མང་པོ་ཡོད། སློབ་གྲྭ་མང་པོ་ཡོད། བླ་སྤྲུལ་མང་པོ་ཡོད། ད་ཚང་མ་མཁས་པ་རེད་པ། ད་ཉམས་མྱོང་ཞེ་དྲག་ཡོད་རེད། ད་ག་ནང་བཞིན་བྱས་ཙང་ང་ཚོ་རིམ་པས་རིམ་པས་ཀྱི་ཐོག་ནས་བཀའ་ཤག་ནས་བཀའ་ཤག་ཚོགས་ཆུང་ཟེར་ཡ་ཟེར་ད་བདེ་འཇགས་ལས་ཁུངས་ཚོགས་ཆུང་ཟེར་ཡ་རེད་པ། ད་གང་ག་དེ་འབྲེལ་བ་བྱས་ནས་ང་ཚོ་གང་ག་མཉམ་དུ་ཧ་རུ་ཧ་རུ་གནང་དགོས། ང་ཚོ་གཅིག་པོ་ག་རེ་ཤེས་ཀྱི་རེད། ཤེས་ཀྱི་མི་འདུག་ལས་འགན་དེ་འཁྱོག་གི་མི་འདུག་བྱས་ནས་ཚང་མ་མཉམ་དུ་གི་ཐོག་ལ་ཨ་ནི་ཁྱེད་རང་ཚོ་དགོངས་འཆར་ག་རེ་བཀའ་གནང་གི་ཕྱི་ལོགས་ལ་བཞུགས་མཁན་རེད། དུ་བ་བཞུགས་མཁན་རེད། དགེ་འདུན་པ་ཚོ་ཡིན་ནའི་རེད། བླ་མ་ཚོ་ཡིན་ནའི་རེད། དགེ་བཤེས་ཚོ་ཡིན་ནའི་རེད། ཕྱི་ལོགས་སློབ་གྲྭ་ཚོ་ཡིན་ནའི་རེད། ད་ལས་བྱེད་པ་ཚོ་ཡིན་ནའི་ཚང་མི་མང་ཚོ་གང་ག་ང་ཚོ་ཧ་རུ་ཧ་རུ་བྱེད་དགོས་ཀྱི་འདུག་ང་བསམ་ཚུལ་དེ་འདྲ་ཡིན། ཏན་ཏན། འདི་མ་གཏོགས་ང་གཅིག་པོ་གི་ལས་ཀ་དེ་ངས་འཇོན་གྱི་རེད་བསམ་མི་ལ་ཨོ་ཌར་བྱས་ཆོག་རེད་པ། ང་དེ་འདྲ་བྱེད་ཤེས་ཀྱི་མེད། ག་རེ་ཟེར་ན་ད་ཚང་མ་ལ་གོ་བསྡུར་བྱས། བཀའ་སློབ་ཞུས། ཕན་ཚུན་ཁར་གྲོས་བྱས། གྲོས་བསྡུར་བྱས་ཤ་གལ་ཆེན་པོ་རེད་པ། དེ་ཇོ་ཡིན་ཨ་ནི་ཚང་མ་དཔེ་ནང་ལོགས་མི་ཚོ་ལ་ང་ཚོ་དཔེ་ཡིད་ཆེས་བྱས། ནང་ལོགས་མི་ཞེ་དྲག་ཡག་པོ་འདུག་ནང་ལོགས་ལ་བོད་ནང་ལོགས་ལས་བྱེད་པ་ཚོ་རེད། དེའི་ནང་ནས་ལས་བྱེད་པ་ཚོ་དང་ཨ་ནི་མི་མང་ཚོ་རེད། ཨ་ནི་དགེ་འདུན་པ་ཚོ་དཔེ་མི་སྲིད་པའི་རྡོག་འགྲིག་པོ་རེད། ཨ་ནི་ང་ཚོ་གཅིག་ལས་བྱེད་པ་ཚོ་རྒྱ་མི་གཅིག་རེད་ཟེར་ཡ་རེད་པ། གཅིག་དོགས་པ་བྱས་ཆོག་རེད་པ། དེ་རྩ་ནས་ཡག་པོ་མི་འདུག་ག་རེ་རེད་ཟེར་ན་མི་རེ་གཉིས་རེ་གཉིས་ད་ཞེ་དྲག་ཉུང་ཉུང་ཅིག་མ་གཏོགས་ཚང་མ་ཡག་པོ་འདུག་ངས་འདུག་ད་ལོ་མང་པོ་ཉམས་ཞིབ་འདུག་བལྟས་དུས་ཨ་ནི་པེ་ཅིན་ནང་ལ་ང་ཚོ་བོད་རིགས་དེ་ཚོ་ང་ཚོ་མཐུན་པོ་ཞེ་པོ་ཅིག་ཡོད་རེད། རྒྱ་མིས་ཨ་ནི་ང་ཚོ་བོད་རིགས་ཚོ་ལས་སླ་པོ་ངའི་རྩ་ལ་བཏང་ཡག་ལ་ཁོ་ཚོ་ཚོ་ག་ཅིག་ད་ཁོས་དཔེ་བསླུ་བྲིད་བྱེད་ཀྱི་བསམ་གྱི་ཡོད་པ་འདྲ། བྱས་ཙང་ག་རེ་ཟེར་ན་རྒྱ་མིས་ཟེར་གི་ཁྱོད་རང་རྒྱུན་ནས་དྲག་གི་མི་འདུག་བོད་རིགས་གཞན་དག་ད་ཅི་ཡང་དྲག་གི་མི་འདུག་ཁྱོད་ཁྱད་མཚར་ཞིག་འདུག་རྒྱ་མི་འདི་ཟེར་གི་ང་ནང་ཚགས་ད་ནང་ཚགས་ཆགས་རོགས་འོང་རེད། ད་ངས་རྒྱ་མི་ལ་ཀྱག་ཀྱག་བྱས། ཁྱེད་རང་ཚོ་ང་དང་མཉམ་དུ་ཡག་པོ་ཅིག་གཤིབ་ད་ད་དུང་མི་འདྲ་ཞིག་མཐོང་གི་རེད། རྒྱ་མི་ལ་ཀྱག་ཀྱག་བྱས་བྱས་བྱས་ཙང་འདི་འདྲས་རེད། ད་ཚང་མ་ལ་ཨ་ནི་འཚམས་འདྲི་ཞུ་རོགས་གནང་། ད་ངའི་གནས་ཚུལ་འདི་གས་འདུག་སེ་རེད། དཔེ་མི་སྲིད་ཡག་འདུག་ད་གང་ག་རྡོག་རྡོག་སྙིང་པོ་དེ་གང་ག་ཞུས་པ་རེད། ཨ་ནི་དགོངས་པ་ལ་བཞག་ན་ཚང་མ་དགོངས་བཞེས་གནང་ཡག་ལ་ཁྱད་པར་ཡོང་གི་རེད་པ། ངས་དེ་གསང་བ་བྱས་ཡག་ག་གེ་ཡོད་མ་རེད། ད་འདུག་སེ་ད་ག་བ་གསུང་གི་ཡོད་ན་ཡིན་ནའི་ཚང་མ་ཐུགས་ཁུར་གནང་རོགས་གནང་ཞུ་ཡག་ཅིག་དང་ཨ་ནི་ཚང་མ་ལ་འཚམས་འདྲི་ཡོད་ཚུལ་དེ་ཞུ་རོགས་གནང་། ཐུགས་རྗེ་གནང་། ད་ཧི། ཐུགས་རྗེ་གནང་། ཁོང་དགོངས་སྐོར།